ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནས་དམིགས་བསལ་གྱི་གནས་ཚུལ་གཅིག་གླེང་བཞིན་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨི་རན་དང་དམག་འཁྲུག་དང་འབྲེལ་བའི་གི་ཁོ་རང་གི་སྐད་ཆ་གསར་ཤོས་ཅིག་བཤད་ནས། ད་དེ་ཁྱབ་ཆེན་པོ་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ལྟར་ནང་ལོགས་གཙོ་བོ་བཤད་རྒྱུ་དེ་ད་ལྟ་ཨི་རན་གྱི་གཙོ་འཛིན་གསར་པ་འདི་ད་ཧ་ལམ་མ་སོང་ན་ཨ་ནི་ཀྱི་ཁོ་གསོན་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་འགྲོ་བཞིན་པ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་14ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་ཞུས་ལྟར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས། ཨ་ནི་ཁོ་རང་གི་བཅར་འདྲི་གཅིག་གི་ནང་ལོགས་ལ་ད་ལན་འདེབས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་བཅར་འདྲི་བྱེད་མཁན་དེ་འཛམ་གླིང་ནང་གྲགས་ཆེ་བའི་གསར་ཁང་Fox News ལབ་ཡ་ཅིག་མི་འདུག་འདི་གིས་བཅར་འདྲི་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་བཅར་འདྲི་བྱེད་ཡོང་དུས་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ། ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་བཅར་འདྲི་ཅིག་ཡིན་པ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཌོ་ནལ་ཁྲོམ་ཕུ་གི་ལན་འདེབས་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ད་ལྟ་ཡིན་ནའང་ཨ་ནི་ཀྱི་ཅི་ཟེར་གི་རེད་གོ་ཅིག་ཨི་རན་གྱི་ད་གཙོ་འཛིན་ག་རེ་ལབ་དགོས་རེད། ད་ཕལ་ཆེ་བ་འདྲ་དེ་ད་བསད་ཚར་བ། མ་ཟད་པའི་གི་ཁོ་རང་ཚོ་གི་བླ་ན་མེད་པའི་གི་གཙོ་འཛིན་ཨ་ལི་ཁ་མེ་ནི་ལབ་ཡ་འདི་ཡང་བསད་ཚར་བ། དེ་ནས་ད་ལྟ་ཨི་རན་གྱི་གཙོ་འཛིན་གསར་པ་མོ་ཇི་ཏ་བ་ཁ་མེ་ནི་ལབ་ཡ་འདི་ཡང་བརྒྱ་ཆ་90ཙམ་ཨ་ནི་རྦད་ཁོ་རང་འགྲོ་ཟིན་ཚུལ། འགྲོ་ཟིན་ཚུལ་ཟེར་དུས་ཙམ་པ་ད་བརྒྱ་ཆ་90ཙམ་ཁོ་ད་ཧ་ལམ་མ་སོང་ན་ཨ་ནི་ཀྱི་གསོན་མེད་པ་ཤི་ཟིན་ཚུལ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་དེ་དེ་འདྲ་ཡིན་ན་ཌོ་ནལ་ཁྲོམ་ཕུ་གི་ཐད་ཀར་འདི་འདྲའི་ལན་རྒྱག་རྒྱུ་དེ། ལྷག་པར་དུ་ཨི་རན་གྱི་གཙོ་འཛིན་གསར་པ་མོ་ཇི་ཏ་བ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་མ་ཟད་པའི་གི་ཌོ་ནལ་ཁྲོམ་ཕུ་གིས་བཤད་རྒྱུ་དེ་འདྲ་ཡིན་ན། ད་ཁོ་རང་ཚོ་གིས་ཨི་རན་དང་མཉམ་དུ་ལ་བསྐྱར་དུ་དམག་འཁྲུག་ལངས་ནས། དེ་ནས་ཨ་རི་གི་ད་དྲག་རྒོལ་ཐུག་ཐུག་ཐུག་མང་པོ་བྱས་པ་ནང་ལོགས་ནས། ད་ཆེས་གསར་ཤོས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཐེངས་མ་བཞི་པ་དེ་ཁ་ཚང་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལ་མི་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་ཡིན་ན་ཨ་ནི་ཀྱི་ཁོ་རང་ཚོ་གིས་ད་སྔོན་མ་ནས་བཤད་པ་ནང་བཞིན་གྱི་ཅིག་གནམ་དམག་ཡིན་ན་རེད། མཚོ་དམག་ཡིན་ན་རེད། དེ་བཞིན་གྱི་ད་འབར་མདེལ་སྲུང་སྐྱོབ་བྱེད་ཡ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་མ་ལག་ཟེར་ན་རེད། དེ་ཚོ་ཡིན་ན་ད་ཚང་མ་འདྲ་ཅིག་རྦད་དེ་གཏོར་རྒོལ་གཏོང་ཡ་དང་ཡང་ན་རྩ་མེད་གཏོང་ཟིན་ཚུལ་ཟེར་ནས་དེ་འདྲ་ཅིག་བཤད་ཤག་ཡིན་པ་ཡིན་ན་ད་སྐད་ཆ་འདི་ཚོ་བཤད་བསྡད་ཡ་ཅིག་རེད་མ་གཏོགས་པའི་དེ་ཙམ་ཅིག་གདེང་འཇོག་བྱེད་ཐུབ་རྒྱུ་ཅིག་མ་རེད། ཅི་རེད་ཟེར་ཙམ་པ་ད་སྔོན་མ་ནས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་དྲག་རྒོལ་བྱེད་པའི་སྐབས་སུ་ལ་ད་དེ་དུས་ནས་ཨི་རན་གྱི་དེ་ནས་གནམ་དམག་དང་མཚོ་དམག་དང་ད་དེ་ཚོ་གི་མཚོན་ཆ་ཚང་མ་རྩ་མེད་གཏོང་ཟིན་ཚུལ་ཟེར་ནས་གི་དེ་འདྲ་ཅིག་བཤད་ནི་ལ་རེད། དེ་ཡིན་པ་ཡིན་ནའི་བཤད་པ་དེ་ལ་མ་ལྟོས་པ་ཨི་རན་གྱི་ཡིན་ན་དེ་བཞིན་གྱི་ད་དགྲ་ལན་མཚོན་ཆ་མང་པོ་ཅིག་གཡུགས་ནས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་ཧ་ཅང་གི་ཅི་ཟེར་གི་རེད་ཅིག་དཀའ་ངལ་ཆེན་པོ་ཞིག་བཟོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་དེ་གི་ཐོག་ནས་ཤེས་ཐུབ་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ཨ་རི་གི་སྔོན་མ་བཤད་བསྡད་པའི་གི་དེ་ཚོ་ཕལ་ཆེ་བ་མི་དགོས་དོ་ཚང་མ་འདྲ་རྩ་གཏོར་གཏོང་རྒྱུ་ཟེར་དེ་འདྲའི་གི་སྐད་ཆ་བཤད་ཡོང་དུས་དེ་ཚོ་རྫས་ཟེར་གྱི་སྐད་ཆ་ད་ཧར་ཚ་དྲགས་པའི་གི་གནད་དོན་ཅིག་རེད་མ་གཏོགས་པའི་གི་ཨ་ནི་དེ་ཙམ་གྱིས་གདེང་འཇོག་ཆོག་རྒྱུ་ཅིག་མིན་པ་ལ། ཨ་ནི་ཅིག་ཨི་རན་གི་མུ་མཐུད་ནས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་འབར་མདེལ་དེ་འདྲ་གི་དྲག་རྒོལ་བྱས་ཏེ་འདིའི་གི་ཐོག་ནས་ཤེས་རྟོགས་ཐུབ་རྒྱུ་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། ཡིན་པ་ཡིན་ན་ད་དེ་ལ་མ་ལྟོས་པ་ད་རེས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ཁོ་རང་ཚོ་གི་ཆེས་གསར་ཤོས་ཀྱི་དྲག་རྒོལ་ཐེངས་མ་བཞི་བྱས་རེད་བ། ད་དེའི་གི་འོག་ནས་ཨ་ནི་བསྐྱར་དུ་ཨི་རན་ལ་ཡོད་པའི་གི་ད་ཅིག་འབར་མདེལ་དང་དེ་ནས་འཕུར་གྲུ་དང་དེ་ནས་ད་ཁོ་རང་ཚོ་གི་ཅིག་གནམ་དམག་སྲུང་སྐྱོབ་ཀྱི་ཚན་པ་གི་མ་ལག་དེ་ཚོ་ལྟེ་གནས་ཕལ་ཆེ་བ་ཡིན་ན་ད་ཅི་ཟེར་གི་རེད་ཅིག་གཏོར་རྒོལ་གཏོང་ཟིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་ལྟ་ནང་ལོགས་ནས་གནས་ཚུལ་གཙོ་བོ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཙོ་བོ་དེ་ཨ་ནི་ཨི་རན་གྱི་གཙོ་འཛིན་གསར་པ་མོ་ཇི་ཏ་བ་ཁ་མེ་ནེ་ལབ་ཡ་འདི་བརྒྱ་ཆར་བཤད་ན་བརྒྱ་ཆ་90ཐམ་པ་ཟེར་གྱི་ཁོ་ད་རྡོག་རྡོག་བཤད་པ་ཡིན་ན་ཤི་ཚར་རེད་ཟེར་ཡ་གི་ད་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན་ཅི་ཟེར་གི་རེད་ཅིག་མོ་ཇི་ཏ་བ་ལབ་ཡ་འདི་ད་བརྒྱ་ཆ་90ཙམ་ཤི་ཟིན་ཚུལ་བཤད་བསྡད་པ་འདི་ལ་ཁོ་རང་ཚོ་གི་ཐ་སྙད་བེད་སྤྱོད་གཏོང་རྒྱུ་དེ་གོན་ལབ་ནས་འདི་ལབ་བསྡད་ཀྱི་ཡོད་རེད་བ། དེ་ལབ་དུས་ཙམ་པ་འདིས་ང་ཚོ་བོད་སྐད་ཚུར་ལབ་པ་ཡིན་ན་ཁོ་སོང་ཟིན་པ་རེད། སོང་ཟིན་པ་དེ་ག་རེ་གོ་ཐུབ་ཀྱི་རེད་ཟེར་དུས་ཙམ་པ་ཤི་ཟིན་པ་རེད་ཟེར་ནས་ད་རྡོག་རྡོག་འདི་ལ་གོ་བ་སྟོན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དེ་ཡིན་ཙམ་པ་ཌོ་ནལ་ཁྲོམ་ཕུ་གིས་ཨ་ནི་མོ་ཇི་ཏ་བ་ཁ་མེ་ནེ་ཟེར་གྱི་བརྒྱ་ཆ་90ཙམ་ཨ་ནི་ཅིག་ཁོ་སོང་ཟིན་པ་རེད་ཟེར་གྱི་དེ་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་ཁོ་ད་ཤི་ཟིན་པ་ལ་སྐད་ཆ་དེ་འདྲ་བཤད་ཡོད་པ། དེ་དེ་འདྲ་ཡིན་ན་ད་སྔོན་མ་ཨ་མི་རི་ཀ་གི་དྲག་རྒོལ་བྱས་ནས་ཁོ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་དེ་བཤད་ནི་ལ་རེད། དེ་ཡིན་ཙམ་པ་ད་ད་རེས་ཌོ་ནལ་ཁྲོམ་ཕུ་གི་ཆེས་གསར་ཤོས་ཀྱི་དེ་དང་འབྲེལ་བའི་སྐད་ཆ་འདི་འདྲ་བཤད་རྒྱུ་དེ་འདྲ་ཡིན་ན། སྔོན་མ་ཅིག་བཤད་ན་ཕལ་ཆེར་ཁོ་ཤི་ཟིན་གྱི་རེད་ཟེར་ཡ་ཅིག་རེད་མ་གཏོགས་པའི་གི་བརྒྱ་ཆ་90ཐམ་པ་ཁོ་ཤི་ཚར་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་ཅིག་ཁོ་གི་ད་ལྟ་བར་དུ་ཕལ་ཆེར་བཤད་ཡོད་མ་རེད་ཟེར་ན་འགྲིག་གི་ཡོད་རེད། དེ་ད་རེས་ཁོ་རང་གི་ དཔེ་མི་སྲིད་ཀྱི་ནན་པོ་གི་ཐོག་ནས་90%ཙམ་ཤི་ཟིན་ཚུལ་འདི་འདྲ་ཅིག་བཤད་ཡོང་དུས། དེའི་བཤད་རྒྱུ་ཤེས་མཁན་མང་པོ་གི་ཐོག་ནས་སྐད་ཆ་བཤད་རྒྱུ་ཅི་རེད་ཟེར་ན། ད་ཉེ་ཆར་རང་ལ་ཨ་མི་རི་ཀ་གི་ཐུག་དུས་དྲག་རྒོལ་ཐེངས་མ་བཞི་བྱས་པའི་ཚབས་ཆེན་ཧ་ཅང་ཚབས་ཆེན་བའི་གི་དྲག་རྒོལ་ཐེངས་མ་བཞི་བྱས་པའི་གི་གནས་ཚུལ་མ་རེད། དེ་ཡིན་ཙང་མ་ཅིག་བཤད་ན་འདི་གི་འོག་ནས་ཨ་ནི་མོ་ཇི་ཏ་བ་ལ་དྲག་རྒོལ་ཐེངས་ནས་བསད་ཟིན་པ། ད་ཅིག་བཤད་ན་འདི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གསང་བའི་གི་ལས་ཀ་གི་ཤེས་རྟོགས་བྱུང་ནས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་དེ་གི་རྒྱབ་ལྗོངས་ཡོད་པའི་གི་ཐོག་ནས་ཌོ་ནལ་ཊམ་ཕུ་བཤད་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་ཚན་རིག་རྗེས་མཐུན་ཟེར་ཡ་ཅིག་རེད་པ། ད་ཚན་རིག་རྒྱུ་མཚན་གཞི་ལ་བཞག་པའི་ཐོག་ནས་ང་ཚོ་བསམ་བློ་ཅིག་གཏོང་བ་ཡིན་ན་མོ་ཇི་ཏ་བ་དེ་ཌོ་ནལ་ཊམ་ཕུ་བཤད་པ་ནང་བཞིན་གི་ཨ་ནི་ཅིག་90%ཙམ་ད་ཤི་ཟིན་ཚུལ་ཟེར་ཡ་དེ་ལ་རྒྱུ་མཚན་ཆེན་པོ་ཅིག་ཡོད་པ། དེ་གང་འདྲ་རེད་ཟེར་དུས་ཙམ་པ་ད་དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཤར་དུ་དྲག་རྒོལ་ཆེན་པོ་བྱས་ནས་དྲག་རྒོལ་དེ་གཅིག་འདྲ་མ་ཡིན་པ་ཐེངས་མ་བཞི་ལས་ཧ་ཅང་གི་ཚབས་ཆེ་བའི་དྲག་རྒོལ་བྱས་པའི་གི་གནས་ཚུལ་རེད་ནི་ལ་མི་རེད། དེ་ཡིན་ཙམ་པ་ད་ཐེངས་བཞི་ལ་དྲག་རྒོལ་བྱས་པ་ནང་ལོགས་ཁྱོན་བསྡོམས་པ་ཡིན་ན་ཨི་རན་གི་ས་ཆ་ད་དམག་གི་ལྟེ་གནས་གཙོ་བོ་བྱས་པའི་གི་ས་ཁུལ་མི་འདྲ་བ་ཁོ་རང་ཚོ་གི་དངོས་སུ་དྲག་རྒོལ་ཕོག་ས་ཡིན་ན་300ལྷག་ཙམ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་རེད། དེ་ཡིན་ཙམ་པ་ད་དེ་ཚོ་བྱེད་ས་དེ་གཙོ་བོ་ཨི་རན་གི་དམག་གི་ལྟེ་གནས་དང་དམག་གི་དམག་སྒར་འགོ་ཁྲིད་ཡོད་ས་དེ་ཚོ་ལ་ཆེད་དམིགས་ཐོག་ནས་བརྒྱབ་ཡོད་པ་དེ་ཡོངས་གྲགས་རེད་ནས་དུས། དེ་ནས་དེ་ནང་ལོགས་ནས་ཅིག་བྱས་ན་ཨ་མི་རི་ཀ་གི་མོ་ཇི་ཏ་བ་ལབ་ཡ་དེ་ག་བ་ཡོད་མེད་འདིའི་གསང་བའི་གི་ཧ་གོ་ནས་དེ་ནང་ལ་ཐད་ཀར་བརྒྱབ་ནས་འདིའི་གི་ད་གཞི་གཙོ་བོར་བཞག་པའི་ཐོག་ནས་ཨ་ནི་ཌོ་ནལ་ཊམ་ཕུ་གིས་ད་སྐད་ཆ་དེ་འདྲས་བཤད་གི་ཡོད་པ་འདི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་དྲག་རྒོལ་གསར་ཤོས་ཀྱི་འོག་ནས་མོ་ཇི་ཏ་བ་ལབ་ཡ་དེ་ཨ་ནི་ཅི་ཟེར་ཟིན་ན། ད་ཅི་ཟེར་གི་རེད་གོ་ཅིག་གནད་དོན་ཅིག་ཆགས་ཀྱི་ཡོད་རེད་ཟེར་ཞུ་ར་བ། ད་གང་ལྟར་དེ་འདྲ་གི་སྐད་ཆ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་འདུག་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་གཉིས་པ་དེ་འདྲ་ཡིན་ན། ཕྱི་ལོ་2026ཕྱི་ཟླ་2པའི་གི་ཚེས་པ་28ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱས་ནས་ད་ཁོ་རང་གི་ཕ་རྒན་བསད་རྒྱུ་དང་ཨི་རན་གི་གཙོ་འཛིན་དང་དམག་དཔོན་ཧ་ལས་པ་མང་པོ་དེ་སྐབས་སུ་ལ་བསད་སོང་ནས་མ་རེད། དེ་ཡིན་ཙམ་པ་དེ་ནས་བཟུང་མོ་ཇི་ཏ་བ་ལབ་ཡ་དེ་མཐོང་རྒྱུ་རིག་རྒྱུ་མེད་པ་ཆགས་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། མཐོང་རྒྱུ་རིག་རྒྱུ་མེད་པ་ཅིག་ཆགས་འགྲོ་དུས་འདི་གི་གླེང་གཞི་སྐྱེ་བོ་གཙོ་བོ་ཆགས་རྒྱུ་དེ་ཅི་རེད་ཟེར་ན་ཨ་ནི་ཁོ་རང་གི་བསམ་བློ་ཐང་ཐང་མེད་པ་ཆགས་ཟིན་པ་དང་ད་རིང་འཚོ་མ་ཟིན་པ་ཟེར་ཡ་ཅིག་རེད་བ། ཡང་མིན་ན་ཁོ་རང་འགུལ་སྐྱོད་གཏོང་མི་ཐུབ་ཡ་ཆགས་ཟིན་སོང་། རྨས་སྐྱོན་ལྗིད་མོ་ཕོག་ཚུལ་ད་གང་ལྟར་དེ་རིགས་ཀྱི་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་འགྲོ་བསྡད་པ་རེད། དེ་གནས་ཚུལ་འགའ་རེ་ནང་ལོགས་ཡིན་ན་ད་ཁོ་གསོན་ཡོད་ཚུལ། ཤི་མེད་ཚུལ། དེ་འགའ་རེ་གི་ཡིན་ན་ཤི་ཟིན་ཚུལ་ཟེར་ནས་ད་གང་ལྟར་དེ་འདྲའི་གི་གནད་དོན་ཅིག་གླེང་བསྡད་པ་རེད་མ་གཏོགས་པའི་གི་ཨ་ནི་ཁོ་རང་དངོས་སུ་གསོན་ཡོད་པ་ལ་མིག་མཐོང་ལག་ཟིན་གྱི་ཅིག་མི་མང་མདུན་ལ་སྟོན་རྒྱུ་དང་འདི་འདྲ་གི་ཐོག་ནས་དེ་ནས་བཟུང་རྩ་བ་ཉིད་ནས་སྟོན་རྒྱུ་མེད་ཡོང་དུས་དེ་རང་བཞིན་གྱི་དོགས་པ་ཆེན་པོ་ཅིག་ཆགས་ཀྱི་ཡོད་པ། ད་གཉིས་པ་དེ་ག་རེ་ཟེར་དུས་གཉིས་པ་དེ་གལ་ཆེ་ཤོས་ཅིག་ཆགས་ཡོད། གལ་ཆེ་ཤོས་དེ་ཅི་རེད་ཟེར་ན་ད་ཁོ་རང་ལ་ཆ་མཚོན་པ་ཡིན་ན་མི་ཚེ་ནང་ལོགས་གནད་འགག་ཆེ་ཤོས་དེ་ད་ཁོ་རང་གི་ཕ་རྒན་ཟེར་ནས་འདི་གི་དུར་འཇུག་ལ་ངེས་པར་དུ་འཛོམས་ཁོ་འགྲོ་ཐུབ་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་པ་དེ་བཤད་མི་དགོས། ད་ཁོ་ཙམ་མ་ཟད་པའི་གི་འཛམ་བུ་གླིང་ནང་ལོགས་ལ་མི་སུ་འདྲ་ཅིག་ཡིན་ན་སོ་སོ་གི་ཕ་རྒན་དེ་འདྲས་བསད་སོང་བ་ཡིན་ན་ད་དེ་གི་དུར་འཇུག་ལ་ཡིན་ན་ག་རེ་མི་ག་རེ་ཡིན་ན་ངེས་པར་དུ་འགྲོ་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་བ། ལྷག་པར་དུ་ད་ཨི་རན་གི་སྲོལ་རྒྱུན་དང་དེ་འདྲ་གི་ཐོག་ནས་བཤད་ན་ཁོ་རང་ཚོ་གི་ཕ་རྒན་དང་དེ་འདྲ་ལ་གུས་ཞབས་བྱེད་ཀྱི། ལྷག་པར་དུ་ད་ཨི་རན་གི་གཙོ་འཛིན་དེ་འདྲ་ཡིན་ན་སྤྱིར་བཏང་གི་མི་དེ་འདྲ་གི་ལ་ངོས་འཛིན་མ་བྱས་པ་ཁོ་རང་ཚོ་གི་ད་ཧ་ལས་པ་གི་གནད་འགག་ཆེ་བའི་གི་མི་སྣ་ཅིག་ལ་ད་ངོས་འཛིན་བྱས་བསྡད་དུས། དེ་དེ་འདྲའི་ཅིག་གི་དུར་འཇུག་ལ་ད་མི་གཞན་པ་དེ་འདྲའི་མང་པོ་ཅིག་ད་ཨི་རན་གི་གནད་འགག་ཆེ་བའི་གི་མི་ཚང་མ་འདྲ་ཅིག་སླེབས་ཡོད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་ཡིན་པ་མ་ཟད་འཛམ་གླིང་ནང་ལོགས་ནས་ཧ་ལས་པ་གི་མི་མང་པོ་སྐུ་ཚབ་དེ་འདྲ་སླེབས་ཡོད་པ་རེད། དེ་འདྲའི་གི་གལ་ཆེན་པོ་ཅིག་རེད་ཡོང་དུས་ད་ཁོ་རང་གི་བུ་ངོ་མ་དེའི་ཨ་ནི་ཅིག་དུར་འཇུག་ཉིན་མོ་ལ་ཡོང་དགོས་རྒྱུ་ཟེར་རྒྱུ་དེ་ད་ལྡོག་ཏུ་མེད་པའི་གི་གནད་དོན་རང་བཞིན་འདྲ་ཅིག་ཆགས་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ཉི་མ་6གི་རིང་ལ་དུར་འཇུག་གི་ད་གནད་དོན་ཆགས་ལེ་རེད་བ། ཡིན་པ་ཡིན་ནའི་གནད་དོན་ཅི་རེད་ཟེར་ཙམ་པ་ཁོ་གི་ཕ་རྒན་གི་དུར་འཇུག་ཉིན་མོ་ལ་ཨ་ནི་མོ་ཇི་ཏ་བ་ཁ་མེ་ནི་ལབ་ཡ་དེ་རྩ་བ་ཉིད་ནས་ཡོངས་གྲགས་ཐོག་ནས་ཅི་ཟེར་གི་རེད་ཅིག་ཐོན་ཡོད་མ་རེད། ཐོན་རྒྱུ་མེད་པ་རེད། ཁོ་རྩ་བ་ཉིད་ནས་མེད་པ་རེད། དེ་ཡིན་ཙམ་པ་ད་འདི་གི་ཐོག་ནས་བཤད་རྒྱུ་དེ་ག་རེ་བཤད་རེད་ཟེར་བཤད་གི་ཡོད་རེད་ཟེར་ཙམ་པ་ཨི་རན་གི་གསར་འགྱུར་ཁང་མང་པོ་ནས་ལྷག་པར་དུ་IRIB ཡིན་བསམ་ཞིག་ད་འདི་ཚོ་གི་ངོས་ནས་ཅིག་བཤད་རྒྱུ་དེ་གསར་འགྱུར་སྤེལ་བསྡད་དེ་ཅི་རེད་ཟེར་ཙམ་པ་ཨི་རན་གི་IRGC ལབ་ཡ་ཅིག་རེད་བ། འདི་གི་ཨ་ནི་མའོ་ཇི་ཏ་བ་ཁ་མེ་ནི་ལབ་ཡ་དེ་ཁོ་རང་ཕ་རྒན་གི་དུར་འཇུག་ཉིན་མོ་ལ་ངེས་པར་དུ་འགྲོ་གི་ཡིན་ཟེར་ནས་དེ་འདྲ་གི་རེ་སྐུལ་ཞུས་སོང་ཟེར། ཡིན་པ་ཡིན་ནའི་ཁོ་རང་ཚོ་གི་དེ་རེ་སྐུལ་དེ་ཁས་ལེན་མ་བྱས་པ་རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་དེ་ཉིན་མོ་ལ་འགྲོ་བ་ཡིན་ན་ཨི་ཟི་རལ་དང་ཨ་མི་རི་ཀ་གི་ལྐོག་གསོད་གཏོང་རྒྱུ་གི་ཉེན་ཁ་ཡོད་པ་དེ་ཡིན་ཙམ་པ་མ་འགྲོ་ན་དགེ་མཚན་ཆེ་ཚུལ་དེ་འདྲའི་ཁོ་རང་ཚོ་གིས་ཁོ་བཀག་འགོག་བྱས་ནས་བཏང་མེད་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་དོགས་གཞི་ཆེན་པོ་ཅིག་ ད་ཁོ་ཕ་རྒན་གི་དོན་གཅོད་གལ་ཆེན་པོ་འདི་འདྲ་གི་མི་གི་མི་ཚེ་ནང་ལ་ཆ་ཚང་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་ཏེ། ད་དེའི་གི་ཐོག་ལ་ཨ་ནི་ཁོ་རང་འགྲོ་རྒྱུ་ཁོ་རང་བསད་གི་རེད་བསམ་ནས་དེ་ལ་ཞེད་ནས་མ་འགྲོ་བ་ཡིན་ན་ཁོ་སྡར་མ་གི་ཞབས་ཞུ་གི་ལས་ཀ་ཅིག་ཆགས་ཡོད་རེད་མ་གཏོགས་དཔའ་བོ་གི་གནད་དོན་ཅིག་ཆགས་གི་མེད་པ། ཁོ་རང་གི་ཕ་རྒན་དོན་གཅོད་ཉིན་མོ་དེ་ལ་འགྲོ་བ་ཡིན་ན་བསད་པ་ཡིན་ན་འགྱོད་པ་མེད་པའི་གི་དེ་འདྲ་གི་སྙིང་སྟོབས་ཅིག་ཁུར་ནས་འགྲོ་མ་ཕོད་པ་གབ་བསྡད་ཡ་དེ་ཧ་ལས་པ་གི་བྱའུ་ཆུང་གི་གནད་དོན་ཅིག་ཡིན་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱེད་མཁན་གི་མང་པོ་གི་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ལེ་རེད། དེ་རྒྱུ་མཚན་མེད་པ་ཅིག་མ་ཡིན་པ། དེ་འདྲ་གི་དོན་གཅོད་གལ་ཆེན་ཉིན་མོ་ལ་ཁོ་མ་ཡོང་ཡ་དེ་ཁོ་མ་ཡོང་ཡ་གི་གནད་དོན་ཅིག་མ་ཡིན་པ། ཁོ་རྡོག་རྡོག་བཤད་པ་ཡིན་ན་སེམས་ཡོད་དང་མེད་ཀྱི་ཐོག་ནས་བཤད་ན་སེམས་མེད་པ་ལ་དེ་ཡི་ཚོད་དཔག་ཆེ་བ་ཅིག་བྱེད་ཐུབ་ཡ་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་གཞན་པ་དེ་ག་རེ་ཟེར་བསམ་པ། གཞན་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ད་ཅི་ཟེར་གི་རེད་གོ་ཅིག་ད་ཕ་རྒན་བསད་ནས་བཟུང་ཨ་ནི་མི་མང་གི་དཀྱིལ་ལ་རྩ་བ་ཉིད་ནས་ཐོན་ཐུབ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད་བ། དེ་ཡིན་ཙང་མ་ད་དེའི་གི་ཐོག་ནས་བཤད་ཡོང་དུས་ནི་རྡོག་རྡོག་བཤད་པ་ཡིན་ན་ད་ཁོ་གསོན་ཡོད་པ་ཡིན་ན་ཀྱང་ཨ་ནི་ཡིབ་བསྡད་པའི་གི་གནས་ཚུལ་ཅིག་ཡིབ་བསྡད་པའི་གི་གནས་ཚུལ་ཅིག་ཆགས་འོང་དུས་ད་དེ་ག་རེ་ཆགས་ཡོད་རེད་ཟེར་ཙང་མ་སྔོན་མ་ཨི་རན་གི་འགོ་ཁྲིད་དེ་ཚོ་གི་ཨ་མི་རི་ཀ་ལ་ད་མཐོང་ཆུང་ཆེ་ཟེར་གི་སྐད་ཆ་མང་པོ་བཤད་ནས། དེ་ནས་ཁོ་རང་ཚོ་གི་དེང་རབས་ཀྱི་མི་བཟོས་བཅོས་རིག་དེ་འདྲ་པར་དེ་འདྲ་བཟོ་ནས་ཌོ་ནལ་ཁྲམ་པ་དང་དེ་ཚོ་ལ་ཧ་ལས་པ་གི་མཐོང་ཆུང་གི་པར་རིགས་དེ་འདྲ་འདྲ་མི་འདྲ་བཀྲམ་བསྡད་གི་འདུག་བ། དེ་སྐབས་སུ་ལ་ཨ་ནི་ཨི་རན་གི་དུས་ཆེན་དེ་འདྲ་ཅིག་རེད། ཁོ་རང་ཚོ་གི་ཁ་ཆེ་གི་ཆོས་ལུགས་ཡིན་ན་ག་རེ་ཡིན་ན་དེ་འདྲ་ཅིག་སྐབས་སུ་ལ་ཨི་རན་གི་གཙོ་འཛིན་དེ་ཚོ་མར་སྲང་ལམ་ནས་ཐོན་ནས་དེ་ནས་ཁོ་རང་ཚོ་གི་འགོ་ཁྲིད་དེ་ཚོ་ཞེ་པོ་ཡིན་ཚུལ། ཞེད་གི་མེད་ཚུལ། སྐྲག་གི་མེད་ཚུལ། གོ་གི་མེད་པ། མི་མང་གི་ཆེད་དུ་ཨ་ནི་མདུན་ལ་ཐོན་གི་ཡོད་ཚུལ་ཟེར་ནས་དེ་འདྲའི་གི་གསར་འགྱུར་མང་པོ་ཅིག་སྤེལ་ལེ་རེད། དེ་ཡིན་ཙང་པ་ད་ཆབ་སྲིད་ཁོ་རང་ཚོ་མི་མང་གི་ཆེད་དུ་མདུན་ལ་ཐོན་དེ་འདྲ་གི་དཔའ་བློ་ཁོག་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ན། དེ་ནས་མོ་ཇི་ཏ་པ་ལོ་ཡ་འདིས་ད་ལྟ་བར་དུ་ལས་རྩ་བ་ཉིད་ནས་མི་མང་ནང་ལོགས་ལ་མ་ཐོན་མ་བརྗོད་དེ་ག་རེ་བྱས་ནས་རེད། ག་རེ་བྱས་ནས་ཡིབ་བསྡད་རེད། དེ་ཡིབ་བསྡད་པ་ཡིན་ན་འདི་དཔའ་བོ་གཅིག་གི་གནས་སྟངས་ཅིག་མ་ཡིན་པ། འདི་སྡར་མ་ནང་ལོགས་ནས་སྡར་མ་ཆེ་ཤོས་ཀྱི་གནས་སྟངས་ཅིག་མ་ཞིག་རང་བཞིན་མི་ཆགས་ཡོང་དུས་འདི་ཨི་རན་སྤྱི་ཡོངས་ཀྱི་ངོ་ཚ་ཆེན་པོ་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་རེད་ཟེར། འགོ་ཁྲིད་ཡོད་ན་མེད་ན་དེ་འདྲ་ཅིག་ཨ་ནི་རྒྱལ་ཁབ་ལས་ད་ཆེས་ཉག་ཕྲ་བའི་གི་དམག་འཁྲུག་བྱུང་བསྡད་པའི་སྐབས་སུ་ལ་མ་ཐོན་མ་ཕོད་པ་ཡིན་ན་དེ་ནས་ག་དུས་ཐོན་གྱི་རེད་ཟེར་ཞུ་ར་བ། དེའི་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཡོང་དུས་འདིའི་གི་ཐོག་ནས་བཤད་པ་ཡིན་ན་མོ་ཇི་ཏ་པ་ལོ་ཡ་དེ་ད་ཤི་དང་གསོན་གྱི་གསོན་མེད་པ་ཤི་བ་དེ་རང་བཞིན་གྱི་ངོས་འཛིན་བྱེད་ཡོང་ཆོག་ཆོག་གི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཅིག་བཤད་ནོ་རེད། ད་གཞན་པ་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ད་ལྟ་ཡིན་ན་ཨི་རན་གྱི་སྲིད་གཞུང་དེ་འཕོ་འགྱུར་སོང་ཟིན་པ་ཅིག་ལ་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། ད་ཁོ་རང་ཚོ་ནང་ཁུལ་ནས་འཕོ་འགྱུར་སོང་ཡ་དེ་ག་རེ་རེད་ཟེར་ཙམ་པ་ཨི་རན་གྱི་ཆོས་ལུགས་ཀྱི་ད་ཅི་ཟེར་དགོས་རེད། སྲིད་དབང་བཟུང་བསྡད་མཁན་གྱི་ད་ཅི་ཟེར་དགོས་རེད་གོ། བརྒྱུད་རིམ་ཅིག་ཡོད་རེད་བ། ད་དེའི་ད་ལྟ་དམག་དཔུང་གི་ཨ་ནི་སྲིད་དབང་བཟུང་རྒྱུ་གི་ཐོག་ལ་ཁ་ཕྱོགས་ལྷུང་སོང་བ། ད་ཆོས་ལུགས་ཀྱི་ཐོག་ནས་བཤད་ཡོང་དུས་ཐེ་ཨོ་ཁ་རེ་སི་ལབ་ཡ་ཅིག་ཡོད་རེད་བ། འདིའི་གི་བཟུང་འགྲོ་ནི་མི་ལི་ཊ་རི་ལབ་ཡ་འདིའི་གི་དམག་མི་གི་དབང་བསྒྱུར་བའི་གི་ད་འདིའི་གི་འཕོ་འགྱུར་སོང་བ་རེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཡོད་རེད། ད་དམག་མི་ནང་ལོགས་བཤད་ཡོང་དུས་ཨི་རན་ནང་ལོགས་དམག་མི་གཙོ་བོ་གཉིས་སྲིད་གཞུང་དང་ད་ལྟ་གི་ཁོ་རང་ཚོ་གི་ཨ་ནི་ཅིག་ཡོད་ན་མེད་ན་གི་ད་ཆོས་ལུགས་གི་ད་རྗེས་འཛིན་ཡང་ན་འདིའི་གི་སྲིད་དབང་འཛིན་བསྡད་རྒྱབ་ཕྱོགས་ཡོད་ན་མེད་ན་གི་དམག་དཔུང་IRGC་ལབ་ཡ་འདི་རེད་བ། ད་འདིའི་གི་དབང་ཆ་ཚང་མ་བཟུང་བསྡད་པ། ད་དེ་དུས་སྔོན་མ་ཨི་རན་ནང་ལོགས་ལ་དབང་ཆ་འཐབ་རྩོད་དང་འབྲེལ་བའི་གི་ཨ་ནི་ཅིག་གནད་དོན་མང་པོ་བྱུང་བ་མ་ཟད། དབང་ཆ་དེ་རང་བཞིན་གྱི་ཨི་རན་གྱི་IRGC་ལབ་ཡ་འདིའི་གི་བཟུང་ཚུལ་གནས་ཚུལ་མང་པོ་ཞིག་ཐོན་བསྡད་པ་རེད། དེ་ཡིན་ཙང་མ་ད་ད་ལྟ་འདི་ག་རེ་མངོན་ཐུབ་ཀྱི་ཡོད་རེད་ཟེར་ཙམ་པ་IRGC་ལབ་ཡ་འདིའི་གི་ད་ཨི་རན་གྱི་དེ་སྔོན་བཟུང་བའི་གི་ཆོས་ལུགས་ཀྱི་ད་འཛིན་སྐྱོང་ཟེར་ན་རེད། ཡང་ན་དབང་ཆ་བཟུང་བསྡད་པའི་གི་ད་ཁོ་རང་ཚོ་གི་སྲིད་གཞུང་འདི་ཁོ་རང་ཚོ་གི་དབང་བསྒྱུར་བྱས་ནས་དེ་དེའི་གི་འོག་ནས་དེ་ཁོ་རང་ཚོ་གི་གནས་ཚུལ་འདྲ་མི་འདྲ་བཟོ་ནས་ད་མོ་ཇི་ཏ་པ་ལབ་ཡ་དེ་བསད་ཟིན་པ་ཡིན་ན་ཀྱང་ཨ་ནི་མ་ཡིན་ཚུལ་སྒྲུབ་ཐབས་ཀྱི་ཆེད་དུ་ཨ་ནི་ཁོ་རང་ཚོ་གི་གནས་ཚུལ་འདི་འདྲ་བཟོ་གི་ཡོད་ཚུལ། རྒྱུ་མཚན་ཅི་རེད་ཟེར་ན་ད་དེ་དེ་འདྲ་གི་གནས་ཚུལ་ཆགས་སོང་བ་ཡིན་ན་ཁོ་རང་ཚོ་གི་དབང་ཆ་ལ་རང་བཞིན་གྱི་ནང་ནས་ཉེན་ཁ་ཅིག་ཡོང་སྲིད་ཚུལ། གང་ལྟར་དེ་འདྲ་གི་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་འདིའི་ནག་ཉེས་འགན་སྲུང་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་དེ་འདྲ་བཤད་དེ་རེད་ཟེར་ཡ་གི་གནས་ཚུལ་ཐོན་ཡོང་དུས་དེ་གི་ཐོག་ནས་བཤད་ཡོང་དུས་རྡོག་རྡོག་བཤད་ན་ཌོ་ནལ་ཁྲམ་ཕ་གི་འདི་འདྲ་བཤད་རྒྱུ་ལ་རྒྱུ་མཚན་མེད་པ་མ་ཡིན་པ། རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་ཚོ་ལ་བལྟ་བ་ཡིན་ན་ཨ་ནི་མོ་ཇི་ཏ་པ་གསོན་དང་ཤི་གི་ཐོག་ནས་ཡིན་ན་ཤི་ཟིན་ཚུལ་གྱི་གང་ལྟར་དེ་འདྲ་གི་ཚོད་དཔག་བྱས་པའི་གི་གནད་དོན་ཅིག་རང་བཞིན་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནས་ཚུལ་འདྲ་གི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་ཅི་ལྟར་གནས་ཚུལ་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།